ཧ་ལོ་པད་མ། དེ་བསྟན་རྡོ་རྗེ་དེ་སློབ་གྲྭ་འགྲོ་གི་མེད་ལབ་ཡོད་དེ་ད། དེ་ཁོ་རང་སྐད་ཆ་བཤད་དེ། ད་ཉོབ་གི་འདུག་ལ་ས་ནི་ཡ་འགྲོ་ཞུ་ཞུ། སློབ་གྲྭ་ནས་ཐོན་ཡས་ལན་པས། ཁ་ཅིག་ནི། ཏང་མི་འགྲོ་བསམ་ཞིག་ཨོ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཅེས་པའི་དུས་ཅན་ལ་ཨ་ནི་དེ་རིང་ཉིན་ཐོ་སྐོར་ག་རེ་ཡིན་ལབ་ན། ད་ལྟ་ང་ཅི་ནང་ལ་ངེད་ཀྱི་ཨ་ཅག་བུ་རྡོ་རྗེ་སླེབས་བསྡད་ཡོད་རེད་ཨ། ཨ་ནི་ཁོ་རང་དེ་རིང་གཟའ་སྤེན་པ་སོང་ཙང་ཨ་ནི་ཁོ་རང་གྲོགས་པོ་མཉམ་དུ་ཅོན་ཏ་ར་ལ་ཆུ་རྒྱག་འགྲོ་ཡིན་ལབ་ཟེར་ར། ངས་རྒྱུ་ལ་ཡིན་པ་སྐྱེ་བོ་བྱས་ནས་རྒྱུ་ལ་ཡིན་པ། ཨ་ནི་ཁོ་རང་གིས་ད་ལྟ་དུག་ལོག་སྒྲིག་ཆས་དང་ཨ་ནི་དུག་ལོག་མང་པོ་འདུག་ར། གཙོ་བོ་དེ་ངས་ད་ལྟ་བཀྲུ་བྱས་ར། ཨ་ནི་ད་ལྟ་ཉི་མ་ཡག་པོ་ཤར་དང་འོ་འདི་ལ་སྐམ། ད་ལྟ་བཀྲུ་ཚར་ཡིན་ར། ད་སྐམ། ཨ་ནི་སང་ཉིན་མ་ལ་ཕར་འགྲོ་དགོས་ར། ཨ་ནི་སྟབས་བདེ་རྒྱབ་ཇོ་ལ་ནང་བླུགས། ཁྱི་ཆོ་ཆོ་བྱས་ནས་བཞག་ཡིན་པ། གཞན་པ་ཡང་ཁོ་རང་གྲོགས་པོ་ཚོ་མཉམ་དུ་འགྲོ་དུག་ལོག་སྤྲད། དོ་སྣང་སྤྲད་མི་འདུག་ཁོ་རང་ཚོ་ཡ། དྲག་པ་དྲག་པ་ཡ་ལྷག་བསྡད་ཡ་ཅག་ངས་ད་ལྟ་བཀྲུ་སྐམ་བཞག་ཡ་ར། ཡ་ཡ་ཨ་ནི་སྙིང་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། ཨ་ནི་ཁ་ལོ་ད་ཨ་མ་གི་ཚབ་འགྲོ་ར། ཨ་མ་མོ་རང་ཕར་ཡོད་ར། རྡ་རམ་ས་ལ་ནི་ང་རང་ལས་འགན་ཆགས་བསྡད་ཡོད་ར། ཁོ་རང་ལ་ཡག་པོ་བྱས་ཡ། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་སྙིང་ཐུང་སྤྲོ་བོ་ཡོད་རེ་བ་ཡོད། ད་ལྟ་དུག་ལོག་སྐམ་པོ་ར། ཨ་ནི་དུག་ལོག་འདི་ལ་ཡོད་རེད། ཨ་ནི་བཀྲུས་ནས་བཞག་བཞག་ཡ་ངས་ད་ལྟ། ཝ་ཤིང་མ་ཤིན་ནང་ལ་ཡ། ཁོ་རང་དུག་ལོག་འདི་བཀྲུས་ཚར། ཁྱེར་འགྲོ་ར། ཨ་མ་ན་བ་ད། འདི་དུག་ལོག་ཨོམ་སུ་མང་པོ་བས་དེ་ཡ། དུག་ལོག་འདི་ཚོ་ཚང་མ་རེད། འདི་ཨོམ་སུ་ག་ནས་མང་པོ་དེ། ད་འདི་ཚོ་སྐམ་ཡ་ཁྱེར་འགྲོ་ཡིན། འདི་སྐམ་ངོ་ཡིན་ལ་འདི་སྐམ་དགོས་ར། ཨ་ནི་ཚང་མ་སྙིང་ཐུང་སྤྲོ་བོ་ཡོད་རེ་བ་ཡོད། ད་དུག་ལོག་འདི་སྐམ་དགོས་ར། འདི་ཚེ་རིང་འདི་ལས། འདི་དུག་ལོག་སྐམ་རོགས་བྱེད་ད་ཀུ་ཆི། རྡོ་རྗེ་སང་ཉིན་ཕར་འཁྱེར་ར་ཡ། སང་ཉིན་ཕར་འཁྱེར་ར། དེ་རིང་ཡང་ཉི་མ་ཡག་པོ་ཤར་ད། མཚན་ཉིན་གུང་ཅིག་ལ་ཕར་འགྲོ་ར། ད་ལྟ་བཀྲུ་སྐམ་བྱས་ན་ཡག་པོ་ད། ནས། ང་ཚོ་ཏིས་ཅིག་ལ་དབང་ཞུ་བ་འགྲོ་ཡིན་པ། བཀྲ་ཤིས་ལྗོངས་ལ་ཡ་དེ་རིང་། དུག་ལོག་འདི་ཚོ་སྐམ། སང་ཉིན་འགྲོ་ཆུ་ཆུ་ནས་བཞག་ཤོག་དྲི་མ་ཞིམ་པོ་ཁ་ཡི་ད། ཁོང་ཚོ་བཀྲུ་ཐུབ་མ་རེད། ཨ་ནི་ཆུ་དྲི་ཡོད་ན་གྲོགས་པོ་མཉམ་དུ་ཆུ་འགྲོ་རྒྱག་འགྲོ་འཆམ་འགྲོ་ད། ཨ་ནི་དུག་ལོག་ཚོ་ཚོ་བཞག་ཞིག་ད་ར། ཝ་ཤིང་མ་ཤིན་ནང་བླུགས། བཀྲུ་བཞག་པ་ངས། ནི་སང་ཉིན་ཇོ་ལ་ནང་ལ་པེག་བྱས་ཆག་བྱས་ནས་བཞག་ར་ཁྱེར་འགྲོ་ཡ་མ། རེད་མ་རེད། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས་ར། ཏི་ཤར་དེ། ཁོ་ཏི་ཤར་ཨེ་འདྲ་འགྲོ་དགའ་བོ། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་སྙིང་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ཉི་མ་རེད། ཨ་ནི་ངའི་ཨ་ཅག་ཅིག་བུ་ཉིན་མཐའ་མ་ར་དེ་རིང་འདི་ལ། ཨ་ནི་ཁོ་རང་དེ་རིང་ཕར་ལོག་འགྲོ་ཡ་རེད། ཨ་ནི་ཁོ་རང་གི་དགའ་ཤོས་བྱེད་ཡ་ཁ་ལག་དེ་རིང་མོག་མོག་བཟོ་ཡ་ནང་ལ་བཟོ་ཡ་ར། ག་དུས་ན་ཕྱི་ལོགས་ལ་ཟ་བསྡད་ན་ཡག་པོ་མི་འདུག་ཁ་ལག་ཡ། ནང་ཁ་ལག་ཟ་ན་ཡག་པོ་འདུག་ཡང་མཚམས་མཚམས། ཁོ་རང་དགའ་ཤོས་བྱེད་ཡ་མོག་མོག་བཟོ་ཡ་ར། ཨ་ནི་འོ་མདང་དགོང་ང་དུག་ལོག་སྤྲོད་ཡིན་པ་ཁོ་རང་བྱས། འོ་འདི་ད་ལྟ་སྐམ་ཞོད་དཔེ་ཡག་པོ་སྐམ་འདུག་ཉི་མ་དཔེ་ཡག་པོ་ཤར་ས། ཨ་ནི་འོ་འདི་བསྡུ་ཡ་ར་ད་ལྟ། ཨ་ནི་ག་རེ་ལབ་འདོད་བྱུང་སོང་ལབ་ན། ཁ་སང་ཁོ་རང་གྲོགས་པོ་མཉམ་དུ་འཆམ་ག་འགྲོ་དཔེ་སྐྱིད་པོ་བྱུང་སོང་ལབ་ཟེར་ར། ཨ་ནི་དེ་རིང་ཁོ་རང་ཉིན་གུང་ཁ་ལག་ཁོ་རང་དགའ་ཤོས་བྱས་ཁ་ལག་དེ་མཉམ་དུ་ཟ། ཨ་ནི་ཉིན་གུང་རྗེས་ལ་ང་ཚོ་གཉིས་ཕར་ལོག་འགྲོ་ཡ་ར་སློབ་གྲྭ་ནང་ལ་ཡ། ཡ་ཡ་ད་ངས་ལ་དུག་ལོག་དེ་བསྡུ་བ་འགྲོ་དགོས་ར། དུག་ལོག་ཕྱི་ལོགས་ལ་སྐམ་ཞོད་རེད། འདི་ཁོ་རང་འདི། འདི་དུག་ལོག་དེ་ཚོ་བསྡུས་བྱུང་། དུག་ལོག་བསྡུས་ན་འགྲིག་ད། ཡར་ལངས་རྡོ་རྗེ། དུག་ལོག་དེ་ཚོ་བསྡུས་ན་འགྲིག་ད། འདི་ཇོ་ལ་ནང་བླུགས་ད། པེག་ཆག་ཆེ། འདི་ཚོ་ཁྱེར་ར། ཟིན་པ་དུག་ལོག་ལྷག་སེ། ཨོ་ཁེ། ད་ཁོ་རང་དུག་ལོག་འདི་ཚོ་སྟབས་བདེ་གི་འདུག་ད། ད་དེ་རིང་སློབ་གྲྭ་འགྲོ་ར། ག་རེ་སློབ་གྲྭ་འགྲོ་ཡ་འདོད་པ་མི་འདུག་སློབ་གྲྭ་རྦད་འགྲོ་ཡ་འདོད་པ་མི་འདུག་ལབ་ཡིན་པས། ཁ་ལོ་རེད། ཨེ་འགྲོ་ལབ་ཡ་མ་གཏོགས་པས། ཁྱོད་སློབ་གྲྭ་འགྲོ་ཡ་མིན་ལབ་ཡོད་རེད། སློབ་གྲྭ་ནས་ཐོན་ཡ་ཡིན་ལབ་ཡིན་པས། ག་ཅི་ནས། ཏང་མི་འགྲོ་བསམ་ཞིག་སློབ་གྲྭ་འགྲོ་ཡ་འདོད་པ་མི་འདུག་ལབ་ཡིན་པས་ནི། ཨེ་འགྲོ་འོར་ད་མ་ཁ་ལོ་འོར། ང་རང་སློབ་གྲྭ་དངོས་གནས་འགྲོ་ཡ་འདོད་པ་མི་འདུག་ཁ་ཉིན་སློབ་གྲྭ་སྐྱིད་པོ་མི་འདུག་དེ་འགྲིག་ཤག་ནི་ཁ་ཅིས། ད་གི་ནས་རུ་ཊིན་གཅིག་རང་རེད་འདུག་ར་ནི་འགྲོ། སློབ་གྲྭ་མ་འགྲོ་ན་ཨ་མ་བཀའ་བཀྱོན་རག་ཡོད་ད། བསྡད་ཡིན་པས། འདྲ་ཡིན་མ་རེད་ནས། ང་ཨ་མ་ལ་ཕོན་བཏང་གི་ད། དངོས་གནས་ལ་ཡིན་ད། བཏང་། བཏང་གི་ད་དངོས་གནས། ཨོ་ཁྱོད་ཨ་མ་ལུང་བསྟན་གི་ད་ང་ལ། སི་རི་ཡས་ལི་ལ་ཡིན་པ་ཁྱོད། ད་དེ། སློབ་གྲྭ་འགྲོ་འོར་ད་བས། ཨ་མ་ཕོན་བཏང་ག་ཨེ་འཇོག་ལ་ཡིན་མ་ཁྱེད། ཨ་མ་ཕོན་བཏང་གོ། ཁྱེད་ཁོ་སློབ་གྲྭ་འགྲོ་མི་རེད་འདི་ད། ཁོ་རང་ཡ་སློབ་གྲྭ་འགྲོ་མི་རེད་འདི་ར་གང་ཞིག་ད་ཁོ་རང་ཨ་མ་ལ་ཕོན་བཏང་། རྡོ་རྗེ། ཡར་ཤོག་ད་ད། ཨ་མ་ལ་ཡིན་ད་ངས། ཝེ། རྡོ་རྗེ། ཡར་ཤོག་ད། ཨ་མ་ལ་ཀོལ་དངོས་གནས་བཏང་གིན་བཏང་གིན། དངོས་གནས་བཏང་ག་རྩེད་མོ་རྩེ་གི་མེད་ད་བས། ང་ཧག་མེད་ད། ང་ཧག་མེད་ད། ང་ཨ་མ་ལ་ཕོན་བཏང་ད་དེ། ཨ་མ་ལ་ཕོན་བཏང་། དེ་ཨ་མ་ལ་ཕོན་བཏང་དེ། ཁྱོད་རང་གིས་ཤེས། དེ་ཨ་མ་ལ་ཕོན་བཏང་དེ་ད། ཨ་མ་ལ་ཕོན་བཏང་དེ། ཁོ་རང་ཨ་མ་ལ་ཕོན་བཏང་དེ་ར། ཨ་མ་ཕོན་བཀྱག་མི་འདུག་ཡ་ཕོན་བཏང་དེ། ཕོན་བཀྱག་མི་འདུག་དེ་སུ་ཡིན་བཏང་། གོ་ཨ་ཡོད་ཨ་མ་རྩིས་དྲང་། ཨོ་ཁེ་ད་ལྟ་ཕོན་བཀྱག་མི་འདུག་ར། གོ་ནས་བཏང་ཡ་ར། ཁོ་རང་དངོས་གནས་ལས་ཡོད་ས་རེད། དེ་ད་ཨ་མ་ཚུར་ཕོན་ལས་ཏེ། ལས་རེད་ད་ད་བཀྱག་ཡིན་བཏང་ཡ། དངོས་གནས་ར། ལ་ལ། ནི་ཕོན་བཀྱག་ད། ཧེ་ལོ་པད་མ། དེ་ཏིང་རྡོ་རྗེ་དེ་སློབ་གྲྭ་འགྲོ་མི་ལ་ཡོད་དུ་ད། དེ་ཁོ་རང་སྐད་ཆ་བཤད་དེ། ཡ། སློབ་གྲྭ་འགྲོ་མི་ལ་ཡོད་དུ་ད། དེ་ད་ན། ཉོབ་ཏོ་ཡོད་འདུག་ཉོབ་ཏོ་ཡོད་འདུག་ལེ། དེ་ད་ལ་ས་ཨ་མ་ན། སློབ་གྲྭ་ལ་ག་རེ་འདུག་ལེ། མ་འགྲོ་ཡ་ག་རེ་རེད། རྒྱུ་མཚན་ག་རེ། བོ་རིང་ཞུ་ཞུ། ཉོབ་ཏོ་ཡོད་འདུག་ལེ། དེ་ལ་ས་ཡིན་ཨ་མ་བཀའ་རྒྱ་བཏང་གི། སློབ་གྲྭ་ལ་འགྲོ་དགོས་ལ་ད་པད་མ། སློབ་གྲྭ་ནས་འཐེན། སློབ་གྲྭ་ནས་འཐེན་ཉན་མ་ད། ཉོབ་གི་དེ་ལ་ག་བ་ཡོད་རེད། ཉོབ་གི་དེ་ལ་ག་ད་ལོ་གཅིག་གཅིག་པོ་འགྲོ་ཡ་རེད། དེ་ལ་ག་རེ་ཧ་ལས་དེ། ཕིས་ད་ཚང་མ་སྤྲད་ཚར། ཕིས་གཅིག་པོ་མ་གཏོགས་འཛིན་གྲྭ་12་སླེབས་ཚར་ར་བས། ཁྱོད་རང་བློ་འགྱོད་བྱེད་ཁྱེད་ཅུང་དཔེ་ར་ད་ད་བྱེད་འོ་ར་ད། ད་ལྟ་འདི་ག་ཚོད་མ་འདྲ་བར་སླེབས་ཚར་དྲུག་གཅིག་མེད་ལ་ནི་ཁ་ལོ། ཚོད་འཛིན་གྲྭ་12་སླེབས་ཚར་ཁྱོད་བློ་འགྱོད་གཅིག་མེད་ལ་དོན་དག་ག་རེ་མ་ཤེས་ལ་ད་ག་ཅི་འཁྲུག་པ་ཤོར་ཟེར་ལོ་ད་ལ། མི་ཤེས་པ་ཉམས་ཅན་ཞིག་ཡིན་ནི། ཁ་ལུ་ཡོད་རེད། ཁ་ལུ་ཡོད་རེད། ཁ་ལུ་ཁྱོད་ཚོ་མ་ར་ད། ཨ་ནི། ཨ་ནི་ག་ཅི་ནི་སློབ་གྲྭ་ལ་འགྲིག་མེད། སྐྱིད་པོ་ག་ཅི་ནི་མེད། དེ་སློབ་གྲྭ་འགྲོ་མི་ལ་ངས་ཡུ་ཊུབ་ནང་བླུགས་ཤེས་ད། སློབ་གྲྭ་འདུག་མི་ལ་རང་གི་ཡུ་ཊུབ་ནང་བླུགས་བཞག་ཡ། ཁོ་རང་སློབ་གྲྭ་ཕྲུ་གུ་ཚང་མ་ཁོ་རང་དཀའ་ལས་རྒྱག་རེད་ཡ། རེད་མ་རེད་པད་མ། འདི་ལ་ག་རེ། ཁོ་ཚོ་འགྲོ་མི་ལ་ནི་ཁ་ཅིག་ལས་ལ་དུ་བ། ད་ལྟ་ཉོབ་ཀྱི་འདུག་ར་ས་ནི་ཡ་འགྲོ་ཞུ་ཞུ་དུ། ཁ་ཅིག་ཉོབ་ཀྱི་འདུག་ལ་དུ་དོན་དག་བརྗོད་དང་མི་མེད་དོན་དག་བརྗོད་ར། དོན་དག་མེད་ན་ཁ་ཅིག་ཉོབ། ཁོ་ལ་འདི་མི་འདུག་ཁོ་ཚོ་འགྲོ་མི་ལ། ཨ་འདི། རྩེད་མོ་རྩེ་ཡས། ག་རེ་རྩེད་མོ་རྩེ་རེད་ག་རེ། དེ་འདྲ་རྩེད་མོ་རྩེ་ཡོད་རེད་ད། ཨེ་ཁྱོད་ང་ལ་པྲེང་བྱེད་བསྡད་པས། ཁོ་ཨ་མ་ལ་པྲེང་ག་རེ་བྱེད། ནམ་རྒྱུན་ཁྱོད་རང་ཤུགས་ཆེ་གོ་ད་ནི། དེ་རིང་ཁྱོད་ཚོ་ལ་པྲེང་བྱེད་ཡིན་པ། དེ། ཨེ་པད་མ། ཁོས་ང་ཚོ་གཉིས་ལ་པྲེང་བྱེད་དུས་ད། སྐྲག་སྣང་དགོས་ཡ་བྱ། ང་དེ་ཡུ་ཊུབ་ནང་བླུག་ལོ་ཁྱོད་ད། པྲེང་བྱེད་དུས་ཨ་ནི། འདི་ཨ་མ་རླུང་ལངས་དངོས་གནས་སེམས་པ་སྐྱོ་ན་ཁ་ཅིག་བས་མྱང་གི་རེད་ད་ང་ཚོ་གཉིས། དེ། ཝེ་དེ་རིང་ང་ཚོ་གཉིས་ལ་པྲེང་བཟོ་སྐད། ཡ་ད། ཁྱོད་ཨ་མ་མཉམ་དུ་སྐད་ཆ་བཤད་རོགས་ལོས་ལོས་བྱིན་ལོ། ཨོ། ང་འདི་གོས་ལོག་པེག་བྱས་ཤོག་རྩེད་མོ་རྩེ་དུས་པད་མ། རྩེད་མོ་རྩེ་ཡིན་ས་རེད་ཡ། རྩེད་མོ་རྩེ་ཞིག་འདི་ཨ་མ་རླུང་ལངས་དེ་ཤི་ད་ད། ག་ནས་རླུང་ལངས་དེ་ཤི། ཡ་ད་སྐད་ཆ་ཡག་པོ་བཤད་ལོ་ཨ་མ་ལ། དེ། ད་ལྟ་ཡ་ཁོ་རང་ང་ལ་པྲེང་བྱེད་ཤག་ནམ་རྒྱུན་ང་ཚོ་གི་པྲེང་བྱེད་དུས་རང་འདི་དགྲ་ཤ་ལེན་ཡ་འགོ་བཙུགས་ཤག་སློབ་གྲྭ་ཕྲུ་གུ་དེ་སྤྱང་པོ་འདུག་ད། ཨོ་ཁེ་ད་ང་ཁོ་རང་གི་དུག་ལོག་པེག་བྱེད་ཤག་ཡ་ར། འདི་ཁོ་རང་གི་འདི་དང་འདི་ཨུམ་ཚུ་ཤི་དང་། འདི་མ་བླུགས། འདི་ད་ཅི་ཁོ་རང་གི་ཆ་བྱས་ཟེར། འདི་བླུགས། ཆ་བྱས་བླུགས་ར། འདི་ཟེར་ར། སྟབས་ཚེ་རྒྱག་ཡ་ར། ཨོ་དུག་ལོག་དེ་ཚོ་གཙང་མ་གཙང་མ་སྟབས་ཚེ་རྒྱབ་ས་ར་ཨ་ནི་ཁོ་རང་། ཉིན་གུང་ཁ་ལག་མོག་མོག་བཟོ། ང་ཚོ་མོག་མོག་ཟ་ཨ་ནི་ཁོ་རང་ཕར་སྐད་བཤད་ཡ་ར། ཡ་ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་པ་ད་ལྟ་ཁོ་རང་གིས་ང་དང་ཁོ་རང་ཨ་མ་ལ་པྲེང་བྱེད་དུས་ར། ཁ་ལོ་ར་བསམ་སོང་ཤོག་ཡ་དུག་ལོག་པེག་བྱེད་ཅིག་ཁོ་རང་སློབ་གྲྭ་འགྲོ་གི་མི་འདུག་ལབ་སོང་ར། ཨ་ནི་ངས་ལམ་སང་ཨ་མ་ལ་ཀོལ་བཏང་བྱས་པ། ཨ་མ་གིས་ཨ་མ་ལ་ཁོ་ཡིས་རྫུན་མ་བཤད་བྱ། ང་ལ་བས་རྫུན་མ་བཤད་བྱ། ལཱས་ལ་པྲེང་ལབ་བྱ་ཁོ། ཡ་ཡ་ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་པ་ཚང་མ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི། སྟོན་གི་སྟོན་གི་བྱེད་གོ། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་མོག་མོག་བཟོ་དུས་ར། ཨ་ནི་དེ་རིང་ཉིན་གུང་ཁ་ལག་དམིགས་བསལ་ཁ་ལག་བཟོ་ཡིན་པ་ནི་བུ་རྡོ་རྗེ། དེ་རིང་ཉིན་གུང་རྗེས་ལ་མར་འགྲོ་ཡ་ར། རེད་རེད། མོག་མོག་ཞིམ་པོ་ཅིག་ཁོ་རང་གི་ཁ་ལག་དགའ་ཤོས་མོག་མོག་རེད་ར། རེད་དང་། ང་ཚོ་དུས་ཚོད་རིང་པོ་ཅིག་ལ་མོག་མོག་ཟ་ཡིན་པ་ཚེ་རིང་། ནང་ལ་ལེན་ད། ནང་ལ་རེད། ནང་གི་མོག་མོག་ཚེ་རིང་ཁོ་རང་བཟོ་དེ་ཤ་ཨ་ནི་ཅོ་ཅོ། དེ་ལ་ལེབ་ལེབ་བཟོ་དེ་ལེབ་ལེབ་བཟོ་གོ་ན་ང་མ་ཡོད་རེད་ལ་ཡིན། དེ་མོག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 ་ཟ་ཡ་རེད་དེ་རིང་། མོག་མོག་ཟ་ཡ་ར་ཚེ་རིང་། ང་ཚོ་ད། མོག་མོག་ཅིག་བཟོ། དེ་བསྟན་འཛིན་རྡོ་རྗེ་ལ་སྤྲད། དེ་ཆུ་ཚོད་2་དང་ཕྱེད་ཀ་དེ་ག་ཟ་ནས་བསྟན་འཛིན་རྡོ་རྗེ་ཕར་ཅིག་དགོས་ར་ཡང་། བསྟན་རྡོ་རྗེ་སྐལ་བ་ཡ་དེ་རིང་ཅོ་ཅོ་འགྲོ་གི་ཡིན་ལ། ཅོ་ཅོ་ནང་ལ། འདོན་པ་འདོན་བསྡད་དེ་ཡོད་ར། མཚམས་མཚམས་ཕྱི་ལོགས་ལ་འགྲོ་ན་སྐྱོ་ཡོད་ར་ར། མོ་ར་དང་ཡ་མ། ཁོ་རང་སྐལ་བ་འགྲོ་གི་ཡིན་ལ། ང་སྐལ་བ་འགྲོ་ཡ་མ། ནི་ཁོ་རང་གི་སྐད་ཤེས་རེད་ལྷོད་ལྷོད་བྱས་ནས། ལས་ཚེ་རིང་གི་མོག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 ་ཞིམ་པོ་ཞིམ་པོ་ཡོད་ར། ཝའོ། དེ་མོག་མོག་ཀི་མ་བཙག་རྒྱུ། ཀི་མ་ཞིམ་པོ་ཞིམ་པོ་ཞིབ་ཞིབ་རེད་རོ་བཙག་ཡོད་མ། ཨ་ལས། ག་ཟེར་ན་ང་ཚོ་དེ་ཤ་རྡོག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 ་གཏུབ་ཡ་རོ་ཡ། རེད་རེད་རེད། ཨེ་གཏུབ་ཤོད། ཨ་ནི། པཱ་ལགས་མོག་མོག་ཟ་ཡོད་མ་ར་པཱ་ལགས། པཱ་ལགས་མོག་མོག་ཟ་ཕོད་མ་རེད་ད། པཱ་ལགས་མོག་མོག་ཟ་ཡོད་མ་ར། པཱ་ལགས་མོག་མོག་ག་སྤྲད་ཕོད་རེད། དེ་ནས་ཡང་། དཔེ་ཟ་ར་རོ། སྙིང་ན་ཚ་ཡོད་ར་འདི་ག་ལ་ནི། འདི་བྱས་ནས་ཤ་ཁོ་ར་སྤྲད་ཕོད་འོ་མ། མ་ཊན་ཟ་ཡ་མ་ར། ཤ་ཁྲ་འདི་ཟ་ཚེ་ག་ཚོད་ལམ་སང་ཁོ་ར་སྙིང་འཕར་འོ་ད། ནའི་ད། བྱས་ནས། ཤི་ན་ཚོགས་འདུག་ཤ་ཚོགས་རྒྱུ། འདི་ཚི་ལུ་མི་དགོས་ཅིག་སྤྲད་ཡིན་པ་སུབ་ཏིས་ཤ། ཡང་ག་དུས་འདི་དང་ཤ་ཟ་དགོས་ཤ་ཟ་དགོས་ཤ་ཟ་དགོས་ད་འདོད་ལེ་ལེ་རེད་ཡིན་གྱི། ཆུང་ཆུང་གི་འདི་ཤ་མང་པོ་ཟ་ཚར་ཆོག་ཕ་ཡུལ་ནས་ཤ་མང་པོ་ཟ་ཚར་ཆོག་ར། རེད་རེད་རེད་རེད། དེ་བཞིན་ཨེ་ན་ལེ་ཚ་དེ་ད་ད་ལྟ་བར་དུ་ཤ་ཟ་ཡོད་ར་ཡང་། ད་ན་ཚ་དེ་གི་དེ་ནས་ཡང་ཤ་ཟ་ཕོད་པ་མ་ར། དེ་ནས་ཤ་ཟ་དགོས་ཤ་ཟ་དགོས་ལ་དེ་ཡིན་ན་ཡང་ང་ཚོ་གི་སྤྲད་ཡོད་མ་རེད། རེད་རེད་རེད། སོ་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 ན་ཚ་བཟོ་ནས་ག་བྱེད་དགོས་ར། ང་ཚོ་ལ་དཀའ་ལས་འཕྲད། ཁོ་རང་དཀའ་ལས་མྱངས། ཨ་ནི་སྡུག་ཅག་ད། དང་པོ་ནས་འཛེམས་ན་ཡག་པོ་ད། སྔོན་ལ་མ་ན་གང་འདྲ། ཆུ་མ་ཡོང་གོང་ནས་ཆུ་རགས་རྒྱག་ན་ཡག་པོ་ད། ཌོག་ཊར་གིས་ག་རེ་མ་བྱེད་ལབ་ནའང་འདི་བྱས་མ་རེད་ར། ཌོག་ཊར་གིས་ག་རེ་བཀག་ལབ་འདི་དེ་བཀག་དགོས་རེད། ཆུ་མ་ཡོང་གོང་ནས་ཆུ་རགས། གཅིན་མ་ཡོང་གོང་ནས་བདུག་པ། རེད་རེད་རེད། ཨོ་ཤ་བཙོ་རྒྱུ་དེ་སྤྲད་ར་པཱ་ལགས་ལ་ཡ། ཨ་ནི་མཉམ་དུ་སུབ་ཡོད་ར། ཞག་རྩི་ཡོད་མ་ར། ཨ་ནི་ཟླ་བ་གཅིག་ལ་ཚར་གཅིག་གཉིས་མ་སྤྲད་ཡོད་མ་ར། ང་ཚོ་ཧ་ཅང་ལ་ན། ན་ཡི་ར་ར། འདི་གང་ལ་ཚི་ལུ་ཡོད་རྒྱུ་དེ་ཚོ་ཕར་བཏོན་བཞག་རེད་ཡ། པཱ་ལགས་ཤ་དགའ་པོ་ཡོད་རེད་ཡ། ཡིན་ན་ཡང་ང་ཚོ་སྤྲད་ཡོད་མ་རེད། ག་ཅི་ལབ་ན། ཤ་ཟ་ཆོག་མ་ར། སྙིང་ན་ཚ་ཡོད་ར། འདི་བྱས་ནས། ཁྲག་བྷི་ལོག་ལམ་སང་ཆགས་འགྲོ་ད། ཤ་སྤྲད་ན་ཚར་ཤི། བྱ་ཤ་ཟ་དགོས་རེད། ཅི་ཀེན་ཟ་དགོས་རེད་ཡ། ཨ་ནི་སྒོ་ང་ཟ་དགོས་རེད། སྒོ་ང་ནང་ལོགས་སེར་པོ་དེ་ཟ་ཡོད་མ་རེད། དཀར་པོ་དེ་མ་གཏོགས་ཡ། ཡ་ཡ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ང་ཚོ་ད་ལྟ་ཏིས་རྗེས་ལ་ཨ་ནི་ང་ཚོ་འདི་འདུག་བུ་རྡོ་རྗེ་ང་ཚོ་མཉམ་དུ་མུག་བང་བྱས་ཡ་ར། འོ་འདི་སྟོན་ཆོག་པ་བྱེད། པཱ་ལགས་དང་ཅོ་ཅོ་གཉིས་སླེབས་ཀྱི་མ་རེད། ཡུ་ཊུབ་ནང་ལ་ཡ། ཁོང་ཚོ་གཉིས་ནམ་རྒྱུན་ནས་སླེབས་ཀྱི་མ་རེད། ཡུ་ཊུབ་ནང་ལ་དགའ་བོ་ཡོད་མ་རེད་ཡ་ཁོང་ཚོ་གཉིས། དེ་ཅོ་ཅོ་དེ་ཅོ་ཅོ་སུ་ལ་ཕར་སུ་ཕེབས་མེད་ར། ཁོ་རང་དགའ་བོ་ཡོད་མ་རེད་ཡ། འདི་བྱས་ནས་ང་ཚོ་གཉིས་ད་དེ་ང་ཚོ་གཉིས་ཀྱི་ད་དེ་ལས་ཀ་འགྲོ་ཆ་དེ་ར་མ་སོ་རང་སོ་ར། འོ་འདི་ལ་འཚོ་བ་བསྟེན་རྒྱུ་རེད་ང་ཚོ་གཉིས་ཡ། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨོ་ལྷན་རྒྱས་ཚང་མ། ཨ་ནི་ད་ལྟ་ང་ཚོ་མོག་མོག་བཟོ་དང་བཟོ་བཞིན་པ་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ཡིན། ཨ་ནི་དགོངས་དག་ཨ་ནི་བུ་རྡོ་རྗེ་གིས་དེ་རིང་ང་དང་ཁོ་རང་གི་ཨ་མ་ལ་ཡ་པི་རེང་བྱས་ན་ཚོགས་བྱས་ཟེར་ར། ཁོ་རང་སློབ་གྲྭ་འགྲོ་གི་མེད་ལབ་ཟེར་ར། ང་ད་དངོས་གནས་རེད་བསམ་སོང་ད་ཡ་དང་པོ་ཡ། ཨ་ནི་རྗེས་ལ་ཨ་མ་ལ་བི་ཌིའོ་ཀོལ་བཏང་ཨ་ནི་བྱས་ར། ཁོ་རང་ང་ཚོ་གཉིས་ལ་པི་རེང་བཟོ་ཡ་བྱས་ཚུལ། ཁྱོད་ཚོ་གིས་མི་གཞན་པ་ལ་པི་རེང་བཟོ་འདུག་ལབ་ཟེར། ཁོ་གིས་དེ་རིང་ཁྱོད་ཚོ་གཉིས་ལ་བཟོ་ཡ་ཡིན་ལབ་ཟེར་ར། ཡ་ཡ། ཨ་ནི་ཁྱོད་ཡོད་མ་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ཡིན། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་མུག་བང་བི་ཌིའོ་སླེབས་ཀྱི་རེད་ཡ། དེ་རྗེས་ལ་ཡ། ནེག་སི་ཝི་ལོག་ལ་མུག་བང་བི་ཌིའོ་སླེབས་ཀྱི་རེད། ད་ལྟ་མོག་མོག་བཟོ་རྒྱུ་དེ་ཡ། ཨོ་ཁེ་བའི། སྐད་ཆ་མང་པོ་ཆགས་སོང་དགོངས་དག